དེ་ད་མི་ཁ་ཤས། ད་ཁོ་ང་ཚོ་ལ་ཐང་གི་ཡོད་ཆ་ལས་རྒྱག་ཤི་ས། ཨོ་ནེ་ན་དུ་ན་དུ་སྙིང་རྗེ་ད་ཁོ་ར་ན་ཤི། དྲག་དེ་ད་ན་ཏིས་ག་འདྲ་དོ། ནེ་ན་དི་དེ། མགོ་དེ་ཡོད་འདུག་ཅེས་དེ། འོ་ནི་ཆ་ཡོད་ད་གིན་ང་ཚོ་ཆ་ས་ཏིས་ལམ་སང་ད་ཡིན་མི་འདུག་ད་གིན་ང་ཚོ་བེད་ཁོ་རང་ཡ་ཞི་མི་རྒྱབ་སྐྱུག་པ་སྐྱུག་རུ་བྱེད་བྱེད་ནི་ཨེ་འདྲེ་མགོ་དེ་རུ་དེ་རུ་བྱེད་སི་ཡ། དེ་འདྲ་ཞིག་ན་ཚོ་ན་མ་ཉོ་དེ་འདྲ་ཡོད་ཤིང་ཚོ་ཆ་སི། ད་འོ་འདི་ད་ལྟ་བུ་ག་མ་ཆ་ཤ་ཁོ་ངའི་ལ་ཡིན་ད་ཁོ་ངའི་མ་སོ་བ་སྐད་ཆ། ངས་སྐད་ཆ་མང་པོ་མ་བཤད། ཕྱི་ལོགས་ལ་དེ་སུར་པོ་འདྲ་བོ་ཞིག་བྱེད་ག་ཞིག་ས་ད་དེ་ལ་བི་ལོག་མང་པོ་བཟོས་མི་འདུག་གི་ཨ་བུ། གདོང་གདོང་། ཁོ་བི་ལོག་བཟོས་བྱེད་དུ་ཕྱི་ལོགས་ལ་ཨ་མགྱོགས་པོ་དེ་བི་ཌིའོ་རྒྱག་དེ་ལ་ས་ཨ་ནི་སྐད་ཆ་འདྲ་བོ་བཤད་བྱེད་ས་ཨ་ནི་ཡར་འགྲོ་མར་འགྲོ་བྱེད་ར་དེ་ཤུ་པ་ར་ལ་ཁོ་ནས་འགོ་བཙུགས་ས། ཞི་མི་ཡིད་དུ། ཆུ་ཚོད་4་དང་ཕྱེད་ཀ་ཕག་མོ་ཁ་ཆེ་ཨོག་སི་ཇན་ལེ་ཝེལ། ད་འདི་ངས་ཅིར་95། Oh, good morning from སྤང་ནི་ཡས་ཅིག་འདུག་རོ། འདི་ལ་འབྲོག་པ་ཅན་ཅིག་འདུག་ཁ་སང་དང་པོ་ཉིད་ཀྱི་བི་ཌིའོ་ལ་ཨེན་ཌིང་ཞིག་སྟོན་སོང་། འོ་དེ་ག་རང་རེད། འོ་དེ་ང་ཚོ་དེ་རེད། ཨ་ནི་ང་ཚོ་གསུམ་ནེ་བ་མར་ཤི་རོ། མི་གསུམ་བེད་ཀོ་ར་ཕ་ལེཊ་རེད་ཕ་ལེཊ། ང་ནི་བེད་ཀོ་ར་འགྲོ་སི་ཡོ། མགོ་ན། པེ་ཀ་ལེ་ཏེ་སི་ཡོ། ང་ལ་བེད་ཉལ་ས་ན་འཛུལ་ཏེ། ཨ་ནི་ཨ་ལ་ཚོ་པའི་ནེ་པར་ཤི་ར་ཨ་ལ་ཚོ་རྗེས་ལ་ཏེ་སི་དྲག་འདུག་ར་ཡ་ཙི་ཏེ་སི་བྱེད་དེ་ལ་ན་གི་འདུག་ལ། དེ་དཔའ་མོ་པའི་འགྲོ་སི་བྱེད་ནི། དཔའ་མོ་པའི་ནེ་བ་སི། ཨོག་སི་ཇན་དཔེ་ཉུང་ཉུང་དུ་ཉུང་ཉུང་དུ་རུ་ལ་དེ་ཤི་ར་དབུགས་དང་པེ་ཀ་ལེ་འདུག་ལ། ད་ངས་ད་ཕྱི་ལོགས་དེ་སིན་དུ་དེ་སྟོན་རོགས། ང་ཚོ་གདོང་པ་བཀྲུས་སོ་བཀྲུས་ཕྱིར་ནང་ཕྱི་ལོགས་སྟོན་གོ། ས་ཆ་དེ་མཐོ་བོ་ཞུ་ཡོད་ས་རེད། ཡ་ཡ་ཚང་མ་ལོ། སྒོ་ད་ཡ་ད་ལྟ་ཡིན་ན་དེ་བཤད་ཡིན་ནའི་མདང་དགོང་རོ་མི་འདུག་མདང་དགོང་ད་ཡོད་འདུག་ཅེ་ན་ཡོད་འགྲོ་སོ་སྒོར་ཐོན་ཡ་མ་རེད་ཤག Captain. How's it going, son? ཨ་ལ་སོ། ཨ་ལ་ད་ཧ་ཅི་དེ། Breakfast. Breakfast དགོས་ཡ། Breakfast ལ་ད་འགྲོ། ལ་ད་འགྲོ། ད་ལ་ད་རྩ་ལ་ཡོད་ར། ལ་ད་རྩ་ལ་ཡོད་ར། དེ་ང་ཚོ་ད་ལྟ་ཞུ་འདུག་ཨ་ཁུ། སེ་གལ་བཏང་གི་འགྲོ་སི་ལེ། ཁྱོད་འགྲོ་ཁྱོད་ལེབ་ས་སི། སེ་གལ་ཁོ་ཚོ་ཕར་ཕྱི་ལོགས་ནས་བཏང་གོ། དེ་འགྲོ་ཡ་ཀི་ད་ང་ཁོ་ཚོ་ང་ནི་བཏང་གི་ན་དབུགས་ས་ང་ཚོ། ཨོ་ཁེ། ད་ད་ད་དེ་སེ་གལ་བཏང་ངེ་རྒྱག་ཚུལ་ཞིག་འགྲོ་སུ་ཡོད། ད་ཁོང་ཚོ་ནི་སེ་གལ་བཏང་ནི་སྐོར་ཟིང་ལངས་ཡོད། ང་ཚོ་དེ་སྦག་སྦག་བཏང་ནི་སྐོར་ཉལ་ས་ན་ཉལ་དེ་ཡ་ཟི་དུ་གོ་ན་ར། ཨུར་གན་རེ་སི་ཊོ་རེན་ཊི་རེད། ད་ཨུར་གན་རེ་སི་ཊོ་རེན་ཊི་དེ་ལམ་པ་ཁབ་ཏུ་ད་སྟོང་པ་སྟོང་རྐྱང་དེ་བ་ལ་གཅིག་འདུག་འདི་ས་ཆ་དེ་མིང་འདི་ལ་ཌིབ་རིང་ལེ། ཌིབ་རིང་། ཌིབ་རིང་ལེ། ཅུ་དུ་དེ་ནམ་ས་ཆ་དེ་ཚོ་པ་ཅིམ་ཉོ་ཧོ་ནེ་ད་ག་ཚོད་དུ་ཧའི་ཨལ་ཊི་ཊུཌ་དེ་དེ་སིག་ནེས་དེ་འདྲ་ཡོད་ན་ང་ཚོ་རེད་ན་དེ་ནང་གི་དོ་གཞན་པ་ལ་སིང་ན་རེད། New trains is the trains. ག་ཡེ་ག་ཡེ། མོ་ཡིབ་གི་མོ་ཡིབ་གི་མོ་ལམ་སང་ཡིབ་གི་ད། ད་ང་ཚོ་ད་ང་ཚོ་ཕའི་ནལ་ལི་ཐོན་འགྲོ་ཡིན། དོ་ལོ་པར་པེག་བྱེད་ཚར་ཡིན། ཕག་ཚང་ཕག་ཚང་ཕག་ཚང་མང་པོ་རོ་ཤི་ལོ་བ་ཕྱིན་ན་དེ་དབུགས་ས་ཡི་དུ་རང་ཅག་རོ། ནད་པ་ཆགས་འགྲོ་རེད་ཤག་ཨ་རེ་དེ་ཁོ་གཉིས་དེ་ཁོ་གཉིས་དེ་དེ། སྐལ་བཟང་མི་འགྱུར། སྐལ་བཟང་མི་འགྱུར། སྐལ་བཟང་ཚེ་བརྟན། སྐལ་བཟང་ཚེ་བརྟན་དེ་ཁོ་གཉིས་ལ་མི་འདྲ་དེ་འདྲ་ཨ་ལ་ཚོ་ད་ཅིག་སྐལ་བཟང་ཁོ་གཉིས་ཀྱི་བུ་མོ་ལ་སྐྱོ་བ་སེམས་པ་རེད། སྙན་པ་རེད། ངས་ས་འདིར་ད། Thank you ཟེར། Thank you ཟེར། Thank you. Thank you. ཨ་ནི་ཟེར། ཡ། Thank you. Thank you. Thank you ལ་thank you. མང་པ་དེ་སླེབས་པ་ཡིན་ན་ད་དེ་ས་ལ་ཁོ་མོ་200་200་ཞིག་དཔེ་ཁེ་བོ་རེད་ཤག་ཨ་ནི་ཁ་ལག་ཆུ་ར་ཡོད་ག་རེ་དགོས་ལ་ན་ར་ཡོད་འདུག་ར། ཨ་ནི་དང་པོ་དཔེ་ན་དེ་འདུག་ག་ལ་ཁོང་ཚོ་གི་རྩམ་ཐུག་སྤྲད་སོང་ཡོད་ག་ལ་ན་རླུང་འདི་ཆ་འདུག་ག་ལ་རླུང་ཡི་ལ་ག་ལ་རེད་འདི་ལ། རླུང་གི་ཡ་བསྐྱར་དུ་རྩམ་དུ་དང་དེ་ཚོ་པུ་ར་དཔེ་ཕན་གྱི། རླུང་ཡ་བསྐྱར་དུ་བྱས་ཨ་ནི་བོ་ན་དཔེ་འདུག་ད་དེ་ཚོ་པུ་ར་རླུང་ར། འོ་དེ་རྩམ་དུ་ཏུ་ཡི་ར་དཔེ་ཕན་ཕན་སུ་ར། ད་འོ་དེ་གཞན་པ་ད་དཔེ་ཉང་ཡར་བཞག་སྨན་ས་ཡ་སྨན་ད་འབྲེལ་བ་མི་འདུག་ར། ད་ང་ཚོ་ཐོན་འགྲོ་ཡ་ཡིན། ཁོང་ཚོ་ དབུགས་ས་ནས་ང་ཚོ་ཧ་ནི་ཉམས་སུ་བཏང་། དང་པོ་པུ་ར་དབུགས་ས་ཚང་མ་ཨོག་སི་མི་ཊར་སིམ་ནས་ཅེག་བྱེད་རེས་བྱེད་ཚེ་76 65་ཨེ་འདྲ་འགྲོ་ཅན་ཅན་སྟོན་རྒྱུ་ཚང་མ་ཆེ། དཔེ་ཉགས་དཔེ་ཉགས་དཔའ་མོ་དཔའ་མོ་ད་ལྟ་ནེ་པར་ད་འོ་དེ་ཀེམ་ར་རྒྱག་གོ་ར་ད་ད་དུ་འོ་དེ་ཅན། ཨ་ཡ་ད་ཐོན་འགྲོ་ཡ་ད་ང་ཚོ་ད་ལྟ་ཌའི་རེག་ཁོ་རང་ད་ལྟ་ག་རེ་དང་བླངས་དང་བླངས་ལ་ལི་རོ། དང་བླངས་ལ་ལས་ལ་ཀི་ལོ་མི་ཊར་25་ཡོད་ར། ཀི་ལོ་མི་ཊར་25་སུ་ར་དང་བླངས་ལ་ལས་ད་ལི་རོ། འོ་དེ་དེ་སི་ཅ་འོ་དེ་དེ་སི་ཐོ་འོ་ད་འོ་དེ། ཌའི་རེག་ཁོ་རང་ཌའི་རེག་ཁོ་རང་ལས་ལ་འགྲོ་ཡ་ཡིན། ཕའི་ནལ་ལི། ད་དང་པོ་ང་ཚོ་ཅེག་ཨབ་བྱེད་འོ་ད་ཨུབ་ཤི་ལ་ཞིག་འདུག་རོ། ཨུབ་ཤི་ལ་དེ་ས་ཆ་དེ་ལ་དྭགས་མ་གླིང་གཅིག་ལི་འོ་དེ་ལ་ང་ཚོ་རེ་པིཌ་ཅེག་བྱས་རེད་ཀོ་བིཌ་ག་ཅི། ད་འོ་དེ་ལ་ཕིང་གར་ཀྲོ་སི་ནེ་གེ་ཊིབ་ཐོན་ན་ཚང་མ་ཅིག་ཡག་པོ་ར་གཞན་པ་ཡང་ཆ་སོང་པོ་ཆགས་དགོས་རེད། Hello, thank you for watching. Keep on watching. ཚང་མ་ལོ་ཁྱོད་རང་ཚོ་ཐོན་ད་ང་དེ་ལ་འགྲོ་འདོད་ཡོད། ཨ་པུ་ཀ་མ་བི་ལོག་ནའི་ནའི། ནའི་ནའི་བི་ཌིའོ་རྒྱག་ཡོད། དཔའ་མོ་ཡར་ཤེས་འདུག་ང་ཡི་སྐད་ཆ་ཤེས་ཡོད། འོ་དེ་ལ་སྐད་ཆ་ཞེ་དྲག་ཤེས་མི་འདུག་བི་ལོག་ཞེ་དྲག་ཞེ་དྲག་བཟོ་ཡ་མི་འདུག་ད་ཡིན་ནའི་ཐེངས་མ་གཅིག་རོ་བཟོས་ཤེས་ཡོད། ཨོ་ཁེ། ཕའི་ནལ་ལི་ད་ང་ཚོ་དེ་སྤང་ལ་སླེབས། སྤང་སོ་རི། སྤང་རེད་ད། དང་བླངས་ལ་སླེབས་སོ། དང་བླངས་ལ་ད་དང་བླངས་ལ། དང་བླངས་ལ། མགྱོགས་པོ་ཞིག་ད་ང་ཚོ་ཡང་ས་འགྲོ་ཚུགས། ད་ཤོག་ད་ཤོག་ཡ། 13,582. ཨ་ཙ། ཡ། ཡ་ཤོག་ཨོ་ཁེ། ད་ང་ཚོ་དེ་དང་བླངས་ལ་ཊོབ། 17,500 feet from sea level. Finally. ས་ཆ་མིང་ཆེན་པོ་འདི་འདྲ་མཐོང་སོང་། དེ་ལ་སླེབས་སོང་། ཁྱེད་རང་ཚོ་ལྟད་མོ་ལྟ་ཡིན། ཁྱེད་རང་ཚོ་སྐྱིད་པོ་སོང་རེ་བ་ཡོད། ད་དེ་ལ་དྭགས་ཀྱི་བི་ལོག་མང་པོ་ཞིག་བྲིས་ཡོད། ཁྱེད་རང་ཚོ་ཚང་མ་དགའ་བོ་སྟོན་རོགས་བྱེད། Wow, very nice, very nice. Finally, དང་བླངས་ལ་སླེབས་སོང་། You are passing through second highest pass of the world. Unbelievable. Colonel Manoj. Lieutenant Colonel Manoj. Yeah, yeah. Lieutenant Colonel Manoj. Lieutenant, currently Lieutenant Colonel Manoj is at Taklang La. Yeah. Yeah, yeah. Yeah, thank you. Thank you. Welcome. Yeah. Oh, good. We will take a video. Come, come, come. Yeah, okay. Come, ma'am. དེ་ཨ་ལོ་ཚོ་བཀྲ་ཤིས་བདེ་ལེགས། Okay. Okay. བཀྲ་ཤིས་བདེ་ལེགས། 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 ད་ཁོང་ཚོ་གུ་རུབ་པར་རྒྱག་རེད་ཤག་ཁོང་ཚོ་མུམ་བའི་ནས་བའི་ཀར་སི་གཉིས་འདུག་ར། ཨ་ནི་ང་ཚོ་དེ་བའི་ཀར་སི་གཉིས་ཨ་བུ་ཨ་མ་དང་ཀརྨ་བསྟན་འཛིན། ད་ང་ཚོ་སྐོར་ར་ཅིག་རྒྱག་ནས་ཨ་ནི་འགྲོ་ཡ་ཡིན། ད་སྦག་སྦག་སི་ཊར་ཊི་བྱེད་རོགས་བྱེད་མི་འདུག་ཐུར་ནས་མར་ཏིས་གོམ་པ་རྒྱག་འོ་ཏིས། སྟག་ལྷ་ལ་བརྒལ་ནས་མར་འགྲོ་བསྡད་རེད། མི་མོ་ཊ་འགྲོ་གི་འདུག་ཚང་མ་ལ་ས་ལམ་སྤྲད་དེ་ཡ། ཨ་ལོ་ཚོ་ཡ་འདི་དམག་མི་མོ་ཊ་ང་ཚོ་གྲངས་ཀ་ཙིག་ཙིག་ལི་ག་ཚོད་འདུག་ལ་ཡི། 87འདུག་ལ་སྟེ་གྲངས་ཀ་8ཀྱི་ལི་ད་གིན་ནི། ད་ཁོ་དེ་ནི་མ་འགྲོ་ད་ཡི་ལ་ཤོར་ཤོར་རེད་ང་ནི། དམག་མི་མོ་ཊ་མང་པོས་འགྲོ་ས་འོ་དེ་ངམ་འགྲོ་རེད། བཏང་སོ་ཆེ། རླུང་བུས་ཁྱི་ད་པོ། མ་མ་ཤ་ད་མ་ད། དེ་ཁྱི་ད་ཁྱི་ད་ཤི་འུ་ཚོ་གེ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། འདི་ཁ་འདི་ཅི་ཡིན་ན། དགོན་པ། དགོན་པ་རེད། ཨ་ལེ་ལེ། ལོ་ག་ཚོད་རྙིང་པ་རེད། དགོན་པ་ཨི་མོ་རེད། རྙིང་པ་རེད། ཨ་མ་རེད་ས་མ། ཨ་ལེ་འདི་མདུན་འདི་རྙིང་པ་རེད་ལ། འདི་ད་ལྟ་ཡུམ་བུ་ལང་འདྲ་བོ་ཞིག་དང་། རྒྱབ་འདི་གསར་པ་རེད་ལ། དགོན་པ་མིང་ཅི་ཡིན་ནོ། རྒྱང་དགོན་པ། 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 ཨ་ལེ་ས་ཆ་མིང་རྒྱལ་རོ། ཨ་རེད། རྒྱང་དགོན་པ། ཨོ་རྒྱང་དགོན་པ། ཨོ་ཧོ། ཨ་མ་ནང་བསྡད་ཡིན་པས། ཨོ་ཡ། ཚེ་རིང་། ཨོ། ང་ཚོ་བི་རི་གཞིས་ཆགས། ཨོ་ཡ་ཇུ་ལེ། གཞིས་ཆགས་ཡོད་སྙིང་རྗེ་མོ་དེ། བེ་ལ་ལ་སོ། ཇུ་ལེ་མ་མ། འདི་ཕལ་ཆེར་མཐོང་གི་ཡོད། མཐོང་སར་མཐོང་སར་མཐོང་རེ་བ་ཡོད། ད་འདི། རྒྱལ་དགོན་པ་རྙིང་པ་བྱས། འདི་གི་སྒང་ལ་གསར་པ་འདུག་གསར་པ་འདི་ད་ལྟ་འདི་ནས་ཞེ་དྲག་མཐོང་གི་མི་འདུག་གསར་པ་འདི་ད་གིན་སྒང་ནས་བིའུ་ཡག་ག་མཐོང་གི་འདུག་དེ་ནས་ཨོབ་ཤི་ལ་ཀི་ལོ་མི་ཊར་22འདུག་རོ། ཨ་ནི་འདི་ལུང་པ་འདི་ཡང་བེད་ཁོ་ར་ས་ཆ་ཡང་ཁ་ཁ་ཅིག་ཆགས་ད། བྲག་རེད་ཤི་གཡས་གཡོན་གང་སར་བྲག་བྱས། ཨ་ནི་ཧའི་ཝེ་འདི་དཀྱིལ་མ་ལ་འདུག་དེ་བིའུ་འདི་ཡག་པོ་ཞིག་ཟེར་ཡ། ག་རི་དེ་ཚང་མ་སེ་ནི་ཊའི་ཛི་བྱེད་འདུག་ཨོབ་ཤི་ལ་སླེབས་ཏེ། ཨ་མ། ཐང་ཞིག་སྟིས། དེ་ལ་སྦག་སྦག་ནམ་བར་བྲིས་དང་བརྟག་དཔྱད་བྱེད་ས་གུར་ཕ་ཡི་དེ་ཡིན་ཟེར། ག་འདྲ་འདུག་ག་པར་འདུག་ཟེར། ན་སེ། ཏག་ཏག་འགྲོ་རེད། ཏག་ཏག་རེད། ཀེབ་ཊན། ཅབ་ཆུ་མ་ལ་སྟོ་བས། དེ་ཅབ་ཆུ་ར་ག་ཡོད་འགྲོ་ས། ཀེབ་ཊན་ལ་ད། བུ་ལ་བྱ། ཨ་འདྲ་བྱེད་དུ་བྱེད་དགོས་ལབ་དགོས་ར། མི་ཡག་པོ་ཧ་གོ་ར། ཐེངས་མ་དང་པོ་དང་གཉིས་པ་བྱེད་ར། ད་ལྟ་ཡག་ཤོས་བྱུང་སོང་། ལས་སླ་ཤོས། ལས་སླ་ཤོས་བྱུང་སོང་། དང་པོ་གཉིས་པ་དང་སྙོམས་པ་ཤོར་བྱུང་སོང་། ད་ང་ཚོ་དེ་འདི་ཕྱི་ཚ་ཡིན། ཊེ་སི་ཊེ་སི་ག་དེ་རི་ཞག་ཞིག་རེད། རི་ཛལ་དགོས་ད་རི་ཛལ། ད་རི་ཛལ་ཡག་པོ་སླེབས་ཤོག་ས་དེ་འདྲ་ཐག་རིང་པོ་སླེབས་ཡོད། ཡེ། རི་པོར་ཊི་ཚང་མ་ནེ་གེ་ཊིབ་རེད་ལ། རི་ཛལ་པཱ་སི། རི་ཛལ་པཱ་སི། པར་ཊི་པར་ཊི། ད་འཛུལ་ཡ་རེད་ད། ཁ་སང་ནས་འདི་བསམ་བློ་བཏང་དུས་ད་འདི་ལ་ཡང་རི་ཛལ་ཁང་རི་ཛལ་གཞན་པ་ཞིག་ཐོན་ན་ཡང་འགྲོ་ཡ་རེད་མ་རོ། ད་འདི་འགྲིག་སོང་། ད་དཔེ་ཡག་པོ་ཆགས་སོང་ད། ད་ང་ཚོ་ད་ལ་དྭགས་འགྲོ་ཡ་ཡིན་ད། ད་ང་ཚོ་དེ། ང་ཚོ་ཊེ་སི་བྱས་སོང་། ད་ལྟ་ཊེ་སི་བྱས་གང་ས་པཱ་སི་ཆགས་སོང་། དེ་ཨུབ་ཤི་ཨུབ་ཤི་ག་ཅིག་ཨུབ་ཤི་མ་སླེབས་སྔོན་ནས་ཡོད་དེ་ཡ་སི་དེ་བ་རང་ལ་ཊེ་སི་བྱས་སོང་། ད་ད་ལྟ་ཨུབ་ཤི་སླེབས་ཡོད། དེ་ལ་ཟ་བཏུང་ཡ་ད་འདྲ་མི་འདྲ་མང་པོ་འདུག་བསྡད་ས་དཔེ་འདུག་ཨ་ནི་ཁང་པ་དེ་ཚོ་དགོན་པ་ད་བོད་ཁང་པ་འདུག་སི་ཊའིལ་ཅིག་ཡོད་པོ་དེ་ག་རང་རེད་ཤག་རོ། ཇི་མྱོང་འདུག་ད་བོད་ག་ཅིག་ཝའིབ་ལས་རེད་ཤག་ག་ལེ་ག་ལེ། ཡིན་ནས་ཨུབ་ཤི་ནས་ལ་དྭགས་བར་དུ་ལེ་བར་དུ་ཡོད་49་ཀི་ལོ་མི་ཊར། ལེ་རོ། ལེ། ལེ་ཏོ་ལེ། ཨོམ་ལ། ཨུབ་ཤི་ལ་འབྱོར་བ་འདྲ་ཟེར་ཏེ་ཉེ་བ་ད། ད་ཟ་ཡི་རོ། ད་ཨོག་སི་ཇན་ཡག་པོ་སླེབས་དུས་ཁ་ལག་ཞོགས་ཀས་ཏིས་ཅིག་ཟ་ཡི་དེ་རྫོགས་ཚར་ཤི། གྲོད་ཁོག་ཡོད་ཏོག་ཙམ་ལང་ག་ནི། ཨོག་སི་ཇན་པ་ར་ཊ་ཟ་ཡི་ལ་བར་ཁྱེར་ཡང་ཞིམ་པོ་དེ། རྒྱག་པོ་དེ་ཤོག་པ་དེ་སིང་ལང་དེ་ཟ། རྒྱལ་དར་དེ། ཨོ་ཧོ་ཧོ། ད་དེ་འདྲ་ད་ལེ་ཤོ། ཨེ་པི་ལ་ར་ཨ་དུ། སིང་ལང་། ཨ་ནི་གེང་ཅིག་དེ་ཤ། ཨེ། ཀེབ་ཊན། ཁྱོད་འདྲེ་ད་ལེ་རོ། པ་ར་ཊ། ཅིན་ཅི་སུ་ཅིན་ཅི་ཟ་ཤི། ད་ཅི་འདྲེ་ད་ལེ་ལ་སྟ་ཡ་ཅིན་ཅི། ཕ་ཏ་པ་མོ་ཡིན་ཤི་ཉའོ་ཤ་དལ་ཆ་དོ། ཨ་ཅི་ཀེ་སང་ཀེབ་ཝོན་ཌར་ཝུ་མེན། ནོ་ཝུ་མེན་ཝོན་ཌར་ཝུ་མེན། ནོ་ཝོན་ཌར་ཝུ་མེན་ཤ་ཤི། ཏུ་ཉན་ཏོ། ཨེ། Hello, paranda. Hello. གཅིག་འཛིར་གྱི། Hello. སྤང་ལ་མྱ་ངན། སྤང་ལ་མྱ་ངན་གཅིག་འདི་བྱེད་རོགས། གཅིག་འདི་བྱེད་རོགས། ག་རེ་ག་རེ། གཅིག་ངར་གཅིག་ང་། པར་དེ་ལ་བཙུགས། ད་ཉི་མའི་གོམ་པ་འགྲོ་དེ་ཡོད་ད་འདི་ནས་ཡར་འགྲོ། ཡག་པོ་དྲན་གྱི་མི་འདུག་འདི་ལ་སྔོན་མ་མིའུ་ཛེམ་འདྲ་བོ་དང་དེ་འདྲ་ཡོད་རྒྱུ་དེ་ཡིན་ན། བྲག་སྒང་ལ་དགོན་པ་རྐང་རྐང་ལ་གཅིག་འདུག་ཨ། དེ་ནས་ཡ། ལྕགས་ཀྱི་ཟམ་པ་འདྲ་བོ་ཞིག་བརྒྱབ། དར་ལྕོག་བཏགས་ས། ཨོ་ཁེ། ད་ང་ཚོ་དེ་སླེབས་སོང་། Hemis Monastery། རེད། Hemis Monastery སླེབས་སོང་། རེད། ཡང་སྐད་ཅིག་འདྲ་འདུག་ཡང་། འདི་ཡང་བྲོས་ཤག་ཨེ་ནི་ཅིག་མ། ག་རི་མང་པོ་ཞིག་འདུག་ཊུ་རིསི་མང་པོ་སླེབས་ཡོད་ཟེར་ར། ལ་དྭགས་མ་སླེབས་སྔོན་ནས། ལེ་མ་སླེབས་སྔོན་ནས། ལེ་ལམ་ཁ་དེ་ཁོ་ར་ཀ་རུ་ཀ་རུ་ལ་ལམ་ཁ་དེ་ག་རང་ནས། ལེཕ་སའིཌ་ལ་རི་སྒང་ལ་འདུག་ར། Hemis Monastery། ལྷ་ས་ལས། ཡ་ཡ་གི་འདི་འདུག་བཅོམ་ལྡན་འདས། ད་འདི་ཉལ་དུ་འགྲོ་ཐུབ་ས་མ་རེད། དར་ལྕོག་བཏགས་ཀྱི་ཡོད་ས་རེད། དར་ལྕོག་བཏགས་ས་འགྲོ་རེད་ཟེར་ར། ད་འདི་ནང་ལ་འཛུལ་འགྲོ་རེད་ང་ཚོ། ཡང་ན་ང་ཚོ་དགོན་པ་ནང་ལོགས་ཨེན་ཊི་རི་ཞུས་ཡོད་ད། ལ་དྭགས་ནང་ལ་དགོན་པ་ཆེ་ཤོས་འདུག་ད་དེ། ཨོ། མིའུ་ཛེམ། ང་རང་བསམ་རྒྱུ་ཏག་ཏག་རེད་ཤག་དེ་མིའུ་ཛེམ་ཨེན་ཊི་རི། སྔོན་མ་ང་འདི་ན་དགོན་པ་ཕྱི་ལོགས་ནས་ལྟ་ར་འདིར་མིའུ་ཛེམ་ཡོད་རྒྱུ་དེ་རེད་ཤག་དྲན་ཏག་ཏག་རེད་ཤག་ད་དེ་ར་ག་ཧེ་མིས་ཨ་བུ་ཀརྨ་བི་ལོག་ཧེ་མིས་ལ་སླེབས་སོང་། ཧེ་མིས་དགོན་པ་ལ། ད་ང་ཚོ་ལ་དྭགས་ཨེན་ཊི་རི་མ་བྱུང་ཡིན་ད། ཡ། དེ་དྲན་ནས་བྲིས་ཤིག Largest institute in Ladakh ལ་ཞེས་ར་དེ། ཆེན་པོ་འདུག་ཆེན་པོ་འདུག་ང་ཚོ་ལྟ་བ་ཡིན་ན། ཕལ་ཆེར་དེ་མིའུ་ཛེམ་རེད་ཤག་ཕལ་ཆེར་དེ་མིའུ་ཛེམ། དེ་དགོན་པ་ནང་ལོགས་སྒོ་བརྒྱབ་ཤག་ལ། ཨ་ནི་གཅིག་ག་ལ་པར་བི་རྒྱག་ཆོག་མི་འདུག་ཡེ། ད་ང་ཚོ་ནང་ལོགས་མཇལ་ར་ཡ་རེད་ཤག་ཨ་ཅེ་སྐལ་བཟང་གིས་སྐད་ཆ་བཤད་ནས་སླེབས་སོང་། ད་ཡག་པོ་བྱས་སོང་། ད་ནང་ལོགས་ལ་ཡིན་ནའི་པར་ད་འདུག་རྒྱག་ཆོག་མི་འདུག་ཨོ་ད། ནང་ལོགས་མཇལ་རག་སོང་། མཇལ་དཔེ་ཡག་པོ་རག་སོང་། མཇུག་མ་སླེབས་པ་ཡིན་ན་ཨ་ནི་ཧེ་མིས་མོ་ནེ་སི་ཊི་རི་ལ་ར། ཧེ་མིས་དགོན་པ་ལ་ཕེབས་རོགས་གྱིས། ཨ་ནི་ནང་ལོགས་མཇལ་དཔེ་མང་པོ་འདུག་གཅིག་ད་ལྟ་ང་ཚོ་ཕལ་ཆེར་དེར་མཇལ་ཡིན། ད་ལྟ་དེར་མཇལ་ག་འགྲོ་ཡིན། ད་ལྟ་ཡང་རྒྱབ་ལོགས་གཅིག་ཡོད་རེད་ལ། འདི་ནང་ལོགས་ལ་པར་རྒྱག་ཆོག་མི་འདུག་ད་ང་འོ་དེ་ཞིག་ནང་སྟོན་ཡ་ཡོད་མ་རེད་ཁྱེད་རང་ཚོར། མཇུག་མ་ཁྱེད་རང་ཚོ་སླེབས་པ་ན་ད་ལྟ་འདི་སའིཌ་ཅིག་འདུག་འདི་སའིཌ་འདི་ལ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཡོད་འདུག་ར། འོ་དེ་མཇལ་དཔེ་ཡག་པོ་འདུག་འདི་ནང་ལོགས་ལ་བཅོམ་ལྡན་འདས་ཅིག་རེད་ཤག་པ་གཅིག་འདི་ནང་ལོགས་མཇལ་འདུག་ར། འདི་ནང་ལོགས་གཅིག་མཇལ་འདུག་འདི་ནང་ལོགས་ད་ལྟ་ང་ཚོ་མཇལ་ཚར་ཡིན། འདི་ནང་ལོགས་ན་སྒྲོལ་མ་ཚར་གསུམ་འདོན་ཡིན། བླ་མ་ལ་ཡང་ཚོ་ལ་ཇུས་དེ་ཟེར་བ། ང་ཚོ་ཇུས་བཏུང་བར་ཕྱིན། བླ་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་དེ་ཇུས་ཏིག་དེ་ད། བླ་མ་ཇུས་ཏིག་ད། མ། གསུང་བྱོན། སྒྲོལ་མ་གསུང་བྱོན། གསུང་བྱོན་རེད་ལ་སྙེ་མ། ཨོ། དེ་ལ་སྒྲོལ་མ་གསུང་བྱོན་གྱི་ལྷ་ཁང་འདུག་ར། འོ་འདི་མཇལ་ག་ར་སོ། བླ་མ་ཁོ་རང་བདེ་སྐྱིད་གླིང་དགོན་པ་རེད་འདུག་ར། ཡིན་ནའི་ནང་དེ་རང་རེད་ཤག་ལ་དྭགས་རེད་ཤག་འོ་འདི་ནི་བླ་མ་ཁོ་རང་གི་ཡ་མ་མཇལ་ག་དང་། ཡ་མ་པུ་ར་ཁྲིད། འགྲོ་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 ཅི། ལ་ང་ལ་འགྲོ་ཡང་། ཞབས་སེ་བོད་པའི་ཕོ་བྲང་། ལྷ་མོ་སོ་ཁ་འདོན་དེ་འདུག་ལ། ལྷ་མོ་ཁང་ལ་འདྲི་ཞིག་ལྷ་མོ་སོ་ཁ་འདོན་གི་འདུག་ཡག་པོ་བྱུང་དང་ཚོ་སོར་ཁ་རྒྱལ་ར། No entry ticket ཡིན་ནའི་ཡང་སུ་བརྗོད་ར། བླ་མ་བཀའ་དྲིན། བླ་མ་བཀའ་དྲིན། ད་ནང་ལོགས་མཇལ་ཡོད་མ་རེད་འགྲོ་འདུག་འགྲོ། ད་ཡག་པོ་དཔེ་བྱུང་སོང་། ད་ལྟ་ང་ཚོ་དེ་ལྷ་མོ་སོ་ཁ་ནང་ལོགས་ལ་མཇལ་ཁ་འགྲོ་ཡ་ར་ས། བླ་མ་གི་རོགས་པ་ཡག་པོ་བྱས། ཨ་ནི། ད་དེ་ནང་ལོགས་དཔལ་ལྡན་ལྷ་མོ་གི་སྐུ་དང་། སྔོན་མ་སྔོན་མ་བོད་ནས་ཅ་ལག་རྙིང་པ་དང་འབག་རྙིང་པ། མེ་མདའ་རྙིང་པ། ཨ་ནི་རྔ་རྙིང་པ་དེ་འདྲ་མང་པོ་འདུག་དྲིལ་བུ་དང་ཚང་མ། འོ་ཚང་མ་བོད་ནས་སླེབས་ཡོད་རེད་ལ་ས། ད་ད་ལྟ་ངའི་བླ་མ་ལ་ཏིས་འགྲེལ་བཤད་རྒྱག་རོགས་བྱེད་དེ་ལ་ཡིན་པ། ལགས་ཀྱིས་ང་ཚོ་ལ་ད་དེ་རིང་ཧེ་མིས་དགོན་པ་ནང་ལོགས་མཇལ་ཁ་ག་བ་ག་བ་ཡོད་མེད་དང་གལ་ཆེན་པོ་ཚང་མ་ཁྲིད་སོང་ར། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་ལགས། ད་ལྟ་རྒན་ལགས་ཀྱི་མཚན་ལ། ངའི་མིང་འཇིགས་མེད་ཀུན་བཟང་། འཇིགས་མེད་ཀུན་བཟང་། རྒན་ལགས་འདི་རང་ནས་ར། ང་ཡིན་ལགས། ངས་འདི་ལ་མིན་ལབ་ན་ང་ད་ལྟ་འདི་གནས་མཇལ་ཡོང་ཡིན་པ་ལགས། མཉམ་པོ་དེ་ཁྱེད་རྣམ་པ་འཕྲད་སོང་། དེ་ནས་ང་ཡིན་རྡོ་རྗེ་གླིང་། ཨ་ལེ། རྡོ་རྗེ་གླིང་། ཨ་ལེ་ལགས་ལགས། ཨ་ནི། ད་ལྟ་འདི་ལྷ་མོ་ཁང་གི་ལོ་རྒྱུས་ཁྱེད་ཀྱིས་ཅིག་ཕིག་ཅིག་ལའོ་ལའོ། གསུངས་ཟེར་དང་འདི་ང་འོ་འདི། ངས་ཡག་པོ་རང་ཞུ་ཡ་མེད། ཡིན་ན་ཡང་ད་ལྟ་ཁོང་གིས་གསུང་ཡ་བྱས་ན། ཨ་ནི་སྔོན་མ་འདི་ད་གང་ལྟར་ཧེ་མི་དགོན་པའི་ལོ་རྒྱུས་འདྲ་པོ་ཅིག་དེ་ཉུང་ཉུང་ཞུ་བ་ནི། སྔོན་མ་རྒྱལ་པོ་གཅིག་གི་སྲས་ད་ལ་དྭགས་སེང་གེ་རྣམ་རྒྱལ་དང་བདེ་སྐྱོང་རྣམ་རྒྱལ་ལབ་ཡོད་ར་བ། དེ་འདྲའི་རྒྱལ་པོ་གཅིག་གི་སྲས་ཨ་ནི་དེ་ལ་རབ་བྱུང་གནང་འདུག་བ། རབ་བྱུང་གནང་བྱས་ནས་དེ་ལ་བཞུགས་པའི་སྐབས་དུས་དེ་ལ་ཨ་ནི་ཁོང་དེའི་སྐབས་ལ་དེ་ནས་ཁོང་གི་ཡུམ་དེ་བོད་ནས་རེད་འདུག་བ། བོད་ནས་བོད་ཀྱི་རེད་འདུག་བ། བོད་ནས་ས་ཡུམ་དེ་བོད་ནས་ཡིན་པ་བྱས། དེ་ནས་ཁོང་དེ་ལ་དེ་ནས་རྒྱལ་པོ་དེ་ལ་སྲས་ལ་བལྟམས་དེ་ག་ལ་དེ་ནས་དེ་ལ་རབ་བྱུང་གནང་། རབ་བྱུང་གནང་བའི་རྗེས་ལ་དེ་ནས་དེ་དགོན་པ་དེ་ལ་དཔེ་མི་སྲིད་ཡར་རྒྱས་བྱུང་ཡོད་ས་རེད། དེ་ནས་དེ་དུས་ག་ལ་ད། དེ་ནས་དེ་ནས་ཕ་དེ་ནས་དེ་ད་ཁོང་ད་ནི་པཎ་ཆེན་རིན་པོ་ཆེ་ཡུམ་དེ་གང་ལྟར་རྗེས་ལ་ཅིག་མ་འགྲིག་ཡིན་ས་རེད། མ་འགྲིག་བྱས་ནས་ཕར་ལོག་བོད་ལ་ལོག་ཕེབས་ས་རེད། བོད་ལ་ལོག་ཕེབས་པ་དང་གཞི་ནས་ཡང་པཎ་ཆེན་རིན་པོ་ཆེ་བལྟམས་ཡོད་ས་རེད། དེ་སོང་དུས་ག་ལ་ད་ལྟ་དེ་ཅིག་ཡོད་རོགས་ལ་རྒྱལ་སྲས་དེ་དང་པཎ་ཆེན་རིན་པོ་ཆེ་སྐུ་མཆེད་རེད་དོ་ལ། ཕན་ཚུན་སྐུ་མཆེད་བྱས། སྐུ་ཐོག་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ། སྐུ་ཐོག་ད་སྐུ་ཐོག་ད་ག་ཞིག་ག་ཡིན། ཨ་ལེ། སྐུ་ཐོག་ག་ཡིན་ད་ཧ་མ་སོང་རོགས། ལགས་ལགས། དེ་འདྲ་ཞུ་ཡ་མེད་དེ་ཡིན་ན། དེ་ནས་འོ་དེ་དེ་ནས་པཎ་ཆེན་ཁོང་སྐུ་ཕྲེང་ག་དེ་ཧ་མ་སོང་ཡིན་ནའི། དེ་ནས་ཁོང་རྒྱལ་སྲས་དང་པཎ་ཆེན་གཉིས་ཁོང་སྐུ་མཆེད་བྱེད་དུས་ག་ལ་ཨ་མ་གཅིག་གི་སྤུ་གུ་རོགས་ལ་པཱ་ལགས་ཁ་ཁ་བྱས་ཨ་མ་གཅིག་དེ་བྱེད་དུས་ག་ལ་དེ་ནས་བོད་ནས་སོ་དེ་འདྲ་ཆོས་མཛད་ཅ་ལག་མང་པོ་ཅིག་དེ་ཕར་ཚུར་འབྲེལ་བ་བྱས་རྟ་དྲེལ་བྱས་བྱས་ནས་དཔེ་མང་པོ་བསྐུར་གནང་ཟེར། ད་ག་ལྟར་དེ་ཧེ་མི་དགོན་པ་དེ་ལ་བོད་ཀྱི་ཅ་ལག་རྙིང་པ་དེ་འདྲས་དང་བོད་ཀྱི་གང་ལྟར་ཆོས་མཛད་ཅ་ལག་དེ་མང་ཆེ་རྙིང་པ་མང་པོ་ཡོད་རེད། དཔེ་ཕྱུག་པོ་རེད། དགོན་པ་ཡག་པོ་རེད། དགོན་པ་ལ་ད་ལ་དྭགས་ནང་ནས་དགོན་པ་ཆེ་ཅིག་རེད་བ། ལའོ་ལའོ། ལགས་སོ། དེ་འདྲ་ཅིག་དེ་འདི་ད་ལྟ་འདི་ལྷ་མོ་ཁང་འདི་ཅིག་ལྷ་མོ་ཁང་འདི་སྦུག་ལ་ཡ་ཁོ་རང་གི་ད་ལྟ་བཞུགས་ཁྲི་དེ་ཚོ་འདུག་བ། ལའོ་ལའོ། བཞུགས་ཁྲི་མཐོན་པོ་མཐོན་པོ་དེ་ཚོ་ཡོད་ཡ་དེ་ག་རེ་ཟེར་ན་དེ་ནི་ད་ལྟ་མ་བ་དེ་བ་ལ་བཞུགས་ཁྲི་མཐོན་པོ་ཡོད་རེད། ད་ཁོང་ཆོས་ཁྲིམས་གནང་ད་ག་ལྟར་རྒྱལ་སྲས་དེ་ད་ལྟ་རབ་བྱུང་གནང་ཅིག་རབ་བྱུང་དཀྱུས་མ་ཅིག་གནང་ཅིག་དེ་དགོན་པའི་གི་ཁྲལ་ཅིག་ཡོད་རེད་བ། ཅིག་སྒྲིག་ཁྲིམས་འདྲ་བོ་འགྲོ་ཡ་དེ་ཡ་ཁོ་རང་དེ་ནས་མ་བྱ་བྲལ་ནས་བྱས་བྱས་ནས་ཡ་ཁོ་རང་། དེ་ནས་མཆོད་དཔོན་ལ་སོགས་པ་དེ་ནས་དེ་དབུ་མཛད་དེ་ནས་སློབ་དཔོན་རྡོ་རྗེ་སློབ་དཔོན་ལ་སོགས་པ་བྱས་བྱས་ནས་ཁོང་ད་ཁོང་ཡག་པོ་ར་མཐར་འཁྱོལ་རྒྱུ་བྱས་ས་རེད། དེ་འདྲ་ཅིག་གསུངས་འདུག་ཁོང་གིས་ར། ལགས་སེ། ད་ལགས་སོ་ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཚར་སོང་ཚར་སོང་། ཧེ་མིས་དགོན་པ། ད་ང་ཚོ་ཌའི་རེག་ལེ་ལ། ལྕོག་ལམ། ལེ་འགྲོ་མ་རེད། ལྕོག་ལམ་སར། ང་ཚོ་ལྕོག་ལམ་སར་འགྲོ་རེད། ཨ་ནི་དེང་གི་དེང་གི་ཆི་བོ།